ཡོ་གའི་སི་ད་ལྟ་ང་དེ་རྡོ་སྦིས་ཤི་ལེ་ཟེར་ར། སོ། ཨ་ནི་དེ་ནི་མར་བར་དུ་འགྲོ་ཡ་རེད་ས། ད་དུས་ད་དེ་ཟུར་ནི། དེ་ནི་པུ་རེ་གི་བ་ལ་ནི་པེ་སེ་འདི་ཟུར་ནི་རྩིག་པ་ལང་དུ་བྱེ་མ་རེ་རེ་མ་བཀབ་སྐྱོ་རོ། དེ་ནང་བཞིན་རྩིག་པ་རྒྱབ་རྡོ་རྩིག་རྒྱབ་ད་དུ་རེད། བྲོས་ད་ཁོང་ཚོ་འདུག་བྲོས་རོ། དེ་མ་འདུག་བཞིན་ལྷ་ཚོ་སྐོར་ར་སྐོར་འགྲོ་གི་ཡོད། ད་རེ་ཌི་ད་ཉིན་གུང་ཡང་ཉིན་གུང་ཐུག་པ་རེ་ཌི་རེད་ལེ། ཨ་སན་བྷའི། རེད་ད། རོ། ཧེར་ཀཊ་དེ་གཅིག་པོ་རོ་ཤར་དེ། ཁྱོད་གྲྭ་ཚང་གང་ནས། འུ་ཚོ་མི་འདྲ། གོ་བུར་ད། ཕོ་གསར་ཚང་མ་འདུག་སེ། དེང་སེ་རྩེ་སོང་པ་ཤེས་ལེ། ཀླུ་ཀླུ་ཟེར་ཆུ་རགས་གསར་བ་རེད་དེ། ད་ལྟའི་དེ་ཁ་སོ་སོ། ད་དེ་ན་ལས་གཞི་གསར་བ་འགོ་བཙུགས་ཡོད་རེད་ཟེར་འགྲོ་གོ་ད་ད་རེད། ཡོ་ག་ད་རེས་ཀྱི་བརྙན་ཐུང་འདི་ག་རེ་ཆགས་ཀྱི་ལབ་ན། ང་ད་ལྟ་རྡོ་སྦིས་གཞིས་ཆགས་ལ་ཅིག་འགྲོ་དགོས་ཡོད། ཀྲེ་ཌི་ཡོད། ལྕགས་ཀྱི་རྡོ་ཡོད་པ་ཅིག་ཀྲེ་ཌི་ལབ་ག་ལབ་ད། འདི་ཁ་སང་རྒྱབ་འདུག་རོ། ཆུ་རགས་རྙིང་པ་ཅིག་ཡོད། འོ་འདི་རུ་ཕིལ་བྱས་ནི། ད་ད་ལྟ་ཆུ་རགས་གསར་བ་ཟེར་ཏེ་རྒྱབ་ཚར་བ། ད་འདི་ནི་མར་ལམ་ཁ་འདི་སུ་ཡོད། ད་ཆུ་ཆེན་པོ་ཆེ་ནི་ཁ་སང་ཆར་པ་མང་པོ་ཅིག་བབས་སོང་། ད་ད་ལྟ་ང་གཅིག་ནི་གོ་ཡ་ད་ལྟ་རྡོ་སྦིས་ད་ལྟ་ཆུ་རགས་གསར་བ་ཅིག་ལས་གཞི་ཞིག་ར་འགོ་བཙུགས་ཚར་ཞིག་ར། ད་ནི་འོ་འདི་བས་ངས་དེ་ཀེབ་ཅར་བྱེད་ཊྲའི་བྱེད་འོ། ཡ་ཡ་ནི་དེ་མ་སྐྱོན་གྱི་ནི་ཆུ་ར་ནི་གལ་སྲིད་ངའི་བརྙན་ཐུང་ཟིན་གྱི་གསར་བ་ཡིན་པ་ན་ནི། དགའ་རྟགས་དེ་ཡིན་གཅིག་མིན་གཅིག་རོགས་བྱེད་ར། ནི་འཛུལ་ཞུགས་དེ་ཡིན་གཅིག་མིན་གནང་རོགས་བྱེད། ད་མ་ཤོ་དོ་ཁ་ས་དེ་ལམ་ཁ་ཡོད། ད་དེ་མཐོང་གི་འདུག་ལམ་ཁ་མེད་རེད་ལེ་ད། ད་ཆུ་མར་ཅུང་སྤྲོ་ནའི་ལམ་ཁ་རང་ཅག་ས་ཐོག་སྐོར་བེད་ཡོད། ད་ཡོད་རེད། དེ་མ་བཟོས་ལམ་ཁ་བཟོས་ཡོད་ར། ཆུ་རགས་དེ། ད་ལྟ་རྡོ་སྦིས་ཀྱི་ད་ལྟ་ཆུ་རགས་ལས་གཞི་ད་ལྟ་གསར་བ་ཞིག་འདུག་དབུས་བོད་མིའི་སྒྲིག་འཛུགས་ནས་ད་ལྟ་འོ་ར། འོ་ད་ལྟ་འགོ་བཙུགས་ས་ཞིག་ར། ཨ་ནི་ཉི་མ་གཅིག་གཉིས་འགྲོ་ཡོད་ན་ང་འདི་གོ་ཟུར་བ། ཨ་ནི་ད་འདིར་མ་ཡར་འགྲོ་བར་ངས་སྟོན་གྱི་ཡོང་ཞུ་རོགས། ད་དེ་ནས་དེ་ང་ཚོའི་ཆུ་རགས་གསར་བ་ལས་གཞི་རྒྱག་ཚར་རྒྱུ་དེ་ལམ་ཁ་འདུག་བཟོས་ཡོད་ཟེར་ནས་ད་ཆུ་རྒྱས་པོ་སླེབས་དོ། ད་ལྟ་ཆུ་རགས་ཀྱི་ད་ལྟ་བེ་སི་གཅིག་ཡོད་ར། མར་ས་འོག་ལྡིམ་དེ་མཐོང་གི་འདུག་ལཱསི་བེ་སི་དེ་ས་འོག་ལ་ཡོད་རེད་ཁོ་ར། ད་འདུག་བཟོ་དེ་དེ་སོབ་སོབ་ཏིས་སྟོན་རོགས། འདི་ས་ཆུ་ཆེན་པོ་ཅན་དེ་པོ་དེ་ལས་དང་པོ་ཡོད། ད་ནི་མར་ཅུང་འདུག་ད། འདི་གང་ས་སླེབས་འདུག་ད། མར་ཅུང་འདུག་ད། ད་ང་ཚོའི་ཆུ་རགས་ཀྱི་ད་ལས་གཞི་གསར་བ་ཞིག་འགོ་བཙུགས་ན་ཡོད་ར། ད་མགྱོགས་པོ་ཐོན་ཡ་ལེགས་འདུག་ར། ད་ངའི་གོ་ཡ་ད་ང་ཚོའི་ལས་གཞི་གསར་བ་ཞིག་ར་ད་མགྱོགས་པོ་འགོ་བཙུགས་ཡ་ལེགས་འདུག་ར། ཨ་ནི་མོ་ཞིག་འོང་འདུག་ངས་ཨབ་ཌེ་ཊི་དེ་ཞུ་ར། ད་ནི་མར་མཐོང་གི་ད་ངའི་རྒྱབ་ལ་འདི་ནི་མར་ལེབ་སྐོར་ར། ད་འབུམ་ག་ཚོད་ས་ད་70་གི་འདི་རུ་སྒུག་སོང་ང་ར། དེ་ནས་ངས་ཀོན་ཕོམ་ཤེས་མི་ར་འདི་རུ་སྒུག་སོང་། ཨ་ནི་འོ་དེ་ལས་གཞི་འགོ་བཙུགས་སོང་བ་ནི་ངས་འདི་མ་ཨབ་ཌེ་ཊི་རེ་བྱེད་ར། ད་ལྟ་ང་ག་པར་འགྲོ་ཡོད་ན་རྡོ་སྦིས་འགྲོ་གི་ཡོད། ད་ལས་ཀ་ཐོན་སོང་། ཞོར་ལ་རྡོ་སྦིས་ཀྱི་ད་ལྟ་ཆུ་རགས་ལས་གཞི་དེ་ད་ལྟ་འགོ་བཙུགས་ཤག་ར། ཨ་ནི་ངས་འོ་དེ་སྟོན་གྱི་སྟོན་གྱི་ཞུ་གོ། འོ་རེད། ལགས་སོ། ཨ་ནི་གང་ཐུབ། Hey guys, what's up? ད་ཧེ་རི་མ་སོག་པོ་སོ་ར་རྡོ་སྦིས་ལ། འདི་ད་ལས་ཀ་བྱེད་ཡོད་ར། ད་ཞོར་ལ། ལས་ཀ་དེ་ཞོར་ལ་ནི་ཡིན་གྱི་ཕ་གི་ཁ་ར། རྡོ་སྦིས་ཀྱི་གཞིས་ཆགས་ཀྱི་ད་ཆུ་རགས་ལས་གཞི་གསར་བ་ཞིག་ད། ད་ནི་ངས་འོང་འདི་སྟོན་ར། ཀུ་ལུ་ཆུང་ས་ད་ད། ད་རྩ་བ་ཞོག་ཁོ་ཚོའི་ལས་དོ། ད་ཧ་ནོ་ག་ཚོད་འགོ་བཙུགས་ནི་ད། ང་ཨ་ཕ་ཞིག་ནས་ཞིག་ར། ཡ་ལ་ཟ་ཚོད་ཚོད་8་དང་ཕྱེད་ཀ་འདུག་ར། ཆུ་ཚོད་11་པ་ར་ནི་ཁ་འཛོམས་དགོས་ང་། ལགས་སོ། ཨ་ཤི་ཡག་པོ་འདུག་ཆེ་ཉ། Paragliding Tibetan Settlement རྡོ་སྦིས། ད་ད་ལྟ་ཆུ་རགས་ལས་གཞི་གསར་བ་དེ། མི་ག་ཚོད་མཐོང་འདུག་དེ་ཡི་དོ་ཨེ་མ་དེ་བ་སི་རང་ཡོ། ཡི་བ་འདུག་སེ་འདུག་ད་ ཡོ་ག་ཟེར་ད་ང་དེ་རྡོ་སྦིས་གཞིས་ལས་ཟེར་ར། སོ། ད་དེ་མ་ཆུ་རགས་ག་ཞིག་ཏོ། ཏིས་སྟོན་འོ་ར། ད་དེ་ཆ་ང་མཐོང་མ་སོ། ད་དེ་ཇེ་སི་བི་ད་ཝོམ་ཨབ་བྱེད་ཞུ་གི་ན་ས་ཞིང་། ད་རྡོ་སྦིས་གཞིས་ཆགས་ཡོང་སེ། ད་གནམ་གཤིས་བི་ཡ་འདི་རུ་སུ་ར་ད་ཁྲིབ་དེ་གི་རུ་ཧ་གོ་ཡ་མི་འདུག་ད། ཀུ་ལུ་ཆོལ་ད་གནམ་གཤིས་ཐང་འགྲོ་འདུག་ར། དེ་ནི་ཡ་རྡོ་སྦིས་ཆོལ་ལ་ཏིས་གནམ་གཤིས་ཡིན་ན། སྨུག་པ་ཁྲིབ་ཁྲིབ་ཏུ་འདུག་སྟུ། ཡ་ད་ད་ལྟ་ངས་འདི་ནི་མ་གཙང་པོའི་ཕ་གིའི་ཆུ་རགས་ཤམ་དུ་སྟོན་རོ། ད་ཆུ་རགས་ཀྱི་ཆུ་རགས་ཀྱི། Yes. Oh, just, yeah. ད་འདི་ང་ཚོའི་ཡིན་མ་བ་སི་རོ་རྙིང་པ་ཅིག་ཡོད་འོ་དེ་རེད། Hello guys, so अब हिंदी भी बोलूँ, टिबेटन भी बोलूँ, तो थोड़ा थोड़ा मिक्स कर देंगे। लाइटिंग का जो स्पॉट बहुत बड़ा था, अब पानी आने से पूरा ऐसा ऐसा हो गया। तो अभी आप लोग देख सकते हो, सही है। तो नीचे जाके देख लेता हूँ। तो गाइस, अभी पहुँच गया मैं यहाँ पे। तो अभी कुछ इस तरह है। ཡ་ད་དེ་ནི་མ་ང་ཚོ་ད་ལྟ་ཡ་དབུས་བོད་མིའི་སྒྲིག་འཛུགས་ནས་མ་ལས་གཞི་འདི་གསར་བ་ད་རོ། ད་ཁ་སང་ནས་ཁོང་ཚོ་གིས་ད་ལྟ་ཇེ་སི་བི་གིས་དེ་འཕྲུལ་བྱས་ཤི་ཏོ་ཚང་མ་བྱེད་ཀྱི་ཏོ། ད་ད་ལྟ་འདུག་སྟེ་སྟོན་རོ། ཨ་ནི་དེ་ནི་མ་བར་དུ་འགྲོ་ཡ་རེད་ས་ད། དུས་ད་དེ་སོ་ནི། དེ་ནི་དུས་ཡོ་འགོ་ཚུགས་སོ་ད། ཕ་གི་བ་ནི་བི་དུས་ས་ཞིག་དུས་ཡ་རེད་མང་པོ་ཞིག་རོ། དེ་ནི་མ་ལྷེབ་ཕྱིན་ནི་མི་འདྲ་གཙང་པོ་གིན་འགྲོ་ཡ་རེད་རོ། ཐོན་ཆེན་པོ་ཞིག་བཏང་གོ་རོ། དབུས་བོད་མིའི་སྒྲིག་འཛུགས་ནི། ད་བོད་གཞུང་ལ་རོ། ལགས་སོ། འདི་ན་ཆུ་རགས་ཀྱི་ད་ལྟ་ལས་གཞི་དེ་འདུག་ཟིན་ད་འགོ་ཚུགས་ས་རེད། རྡོ་སྦིས་གཞིས་ཆགས་ཀྱི། ད་ད་ལྟ་འདུག་ཟིན་ད་ལྟ་ཆུ་རགས་ཁ་སང་དགུན་ཁ་འདི་རྒྱག་སོ་བ། འདི་སྒང་ལ་སྒང་ལ་འདི་ལོག་ལངས་སོ། འདི་འདུག་ཟིན། ཡ་ཡ། རྗེས་ལ་ཡང་འདི། ཨོ། ཐང་སྟེང་དཔེ་ཡག་པོ་ཆགས་ཀྱི་རེད། ད་འདི་མ་གཙང་པོ་རྒྱུན་གཅིག་རྒྱུན་སྟོན། ཡ་ད་འདི་ད་གིན་ངའི་ནང་ལོགས་འདོད་སོ། ད་ཕྱི་ལོགས་ནས་ཡོང་ན་དེ། ཆུ་རགས་ཀྱི་འདུག་སླེབས་ཀྱི་འདུག་མཐའ་སྐོར་བྱས། ད་ད་ལྟ་ག་ཚོད་ལངས་ཡ་མེད་དེ་ང་ཧང་མ་སོ་ར། འདི་འགོ་ཚུགས་མ་སོ་ཡིན་ནའི་ད་ལྟ་ཆུ་རགས་ལས་གཞི་འགོ་ཚུགས་ས་རེད། ལས་གཞི་གསར་བ་ལ་བར་ད། ད་འདུག་ཕྱིན་ནས། འདི་མ་མཐོང་ས་ནང་ལོགས་འཁྲུལ་འདུག་ད་འདི་ང་ཚོ་ཀྲེད་རྙིང་པ་ཞིག་འདུག་ཀྲེད་འདི་ཚུར་ད་འདུག་ལངས་བྱས། མ་ག་བར་དུ་འགྲོ་ཡ་མེད་དེ་ང་ཧང་མ་སོ་ར། ཡིན་ནའི་དྲོད་དེ་དེ་མ་ག་རོ་འཁྲུལ་ཤག་འདུག་བཞིན་ཡོད། ག་རོ་འཁྲུལ་ཤག་ར། ད་ཆུ་རགས་འདུག་བཞིན་འགྲོ་ཡིན་ཟེར། ང་ཚོ་ཆུ་རགས་རྙིང་པ་གི་ཀྲེད་དོ། རྙིང་པ་ཀྲེད་ཀྱི་བ་ལ་ནི་བེ་སེ་འདི་ཟུར་ནས་ནི་རྩིག་པ་ལངས་འདུག་བྱེ་མ་དེ་ཚང་མ་བཀབ་སྐྱོ་རོ། ཡིན་ནའང་ཞིག་རྩིག་པ་རྒྱག་རྡོ་རྩིག་རྒྱག་འདུག་རེད། དེ་ལས་བི་ཡོད་ཀྱི་འདུག་ར། སོ། འདི་ནང་ལོགས་ང་ཚོ་རྡོ་སྦིས་གཞིས་ཆགས་ཤེས། གཙང་པོ་དེ། ཆུ་སླེབས་སོང་ན་ཚང་མ་ཁྱབ་སོང་དེ་སླེབས་སྐོར་དེ། དང་པོ་དང་པོ་དུས་ཚོད་དེ་འདྲ་ཡོད་མ་ད་ཕྱིས་སུ་ཆུ་སླེབས་མ་ད་གང་ཁ་ཤོར་བྱས་ནི་འདུག་སེ་གང་ས་སླེབས་ཡ་བྱུང་ཞིང་། རྡོ་སྦིས་ནང་ལོགས་ལ་འཛུལ་འགྲོ་ཡ་བྱུང་། ཡ། ད་དེ་འདྲ་ག་རེ། ཆུ་དེ་ཚང་མ་སྐམ་འདུག་ར་མིན་དེ་ནི་ཀ་ཡ་ན་ག་འདྲ་ཕྱིན་ཧང་མོ། ཡ་འདུག་སེ་འདུག་ད་ངས། འདུག་སེ་ཟེ་ཞིག་སྟོན་འོང་ན། ཨོ་ཡ། དྲོད་དེ་ཁོང་ཚོ་འདུག་སེ་དྲུད་རོ་འདི་མ་འདུག་སེ་ལབ་སེ་སྐོར་ར་སྐོར་འགྲོ་གི་ཡོད། ཨ་ཅེ་ཧ་མོ་སི་ར། ཕྱི་ལོགས་ཀྱི་ཚན་པ་འདི་ཚང་མ་འགྲོ་ལ་ཀྲེད་ཡོད། ཁོང་ཚོ་རྒྱ་གར་གྱི་ཕ་ཟེར་སོ། གོ་འདི་འདི་འདི་ཀྲེད་བླངས་ཟེར་རོ་མ་བུ་འདུག Oh my god. ཡ་ཡ་ཨ་ནི་འདུག་ཆུང་ཆུང་ཤ་ཨབ་ཌེ་ཊི་ཡིན་ར། ཨ་ཅེ་ད་ད་ལས་གཞི་འགོ་ཚུགས་ཟེར་ར། ཨ་ནི་ཨབ་ཌེ་ཊི་རེ་བྱེད་འོ། ཡ་ཡ་ཨ་ནི་ད་ལྟ་ཀུ་ལུ་ག་ཅེ་ད་ད་ལས་གཞི་འདི་ད་མགྱོགས་པོ་འགོ་ཚུགས་ཡིན་ཟེར་ར། ཡ་ཡ། ཨ་ནི་ད་རེས་ང་རེ་འགྲོ་གི་ཡོང་དགོས་དེ་ང་ལས་ཀ་བྱེད་པ་དེ་ཚོགས་འདུ་ཨ་ཊེན་ཌ་བྱེད་དགོས་ར། ཡ་ལགས་སོ། ཨ་ནི་དེ་མ་དེ་ངས་བྱེད་འོ། A few moments later. ང་ཚོ་དེ་ཡང་སར་དེ་ཕོ་གསར་ལགས་ཤིག་མ་རེད་ལ། དེ་ཐུག་པ་དེ་མི་ཤི་ན་སྟོན་སུ་དང་རེ་ཌི་དང་ཉིན་གུང་ཡང་ཉིན་གུང་ཐུག་པ་རེ་ཌི་རེད་ལེ། ཨ་སན་པའི། རེད་ད། ར། གྲ་སྒྲིག་ད། གྲ་སྒྲིག་ཉིན་གུང་ཐུག་པ། གཞན་པ་ག་རེ་ག་རེ་བཟོ། མོག་མོག། ཐུག་པ་མོག་མོག་ཆོ་མེན། ཆོ་མེན། རྒྱུ་མ། རྒྱུ་མ་ཚང་མ་ནང་འགྲོ་ར། གློ་བ། གློ་བ་ད་ལྟ་མེད། གློ་བ་ད་ལྟ་མེད་ལ་ལེ། ཨ་ད་སོ་སོ་བཞིན་དུ་རེ་ཌི་རེ་ཌི་ཉིན་གུང་ག་ཆི། ཡ་ད་ད་ན་ཚོགས་འདུ་བས་ན་འགོ་ཚུགས་རན་དུ་རོ་ཚེས་10་བ་ལ། ཨ་ནི་ན་ངས་འདུག་སེ་ན་ཨབ་ཌེ་ཊི་བྱེད་ཀྱི་ཡོད་ར། ཨ་ནི་ན་ཕྱི་ལོགས་འདུག་སེ་ན་གནམ་གཤིས་ཡག་པོ་ཤེས་ས། ཨ་ནི་ཨ་བེ་མ་ཡོད་རོ། ང་ཚོ་ཡང་འགྲོ་པི་གི་ཡང་ཝན་པིས་རོ། ཡིན་པར་ཡང་ཨ་བེ་མ། ཨ་ནི། ངའི་མོན་སི་ཊར་དེ་དོ། ཁ་ས་རང་བཀྲུས་ཡོད་ར། དགུན་ཆུང་ཚོ་རང་ཅི་ཟེར། ཆའོ་གི་དང་པོ་བཏང་ཡ་ཡོང་། ཨ་ནི་ད་ལྟ་ ཚོགས་འདུ་ཚུགས་ས་ཞིག་འདུག་ཚོགས་འདུ་ཚུགས་ས་ཧོལ་དེ་འདྲ་འདི་ཝལ་རེད། ཨོ་ཕིས་ཀྱི་ཝལ་ཡ། སྲུ་མོ་མེད་ར་ནི་དེ་སྲུ་མོ་ཚབ་ཅིག་ང་དེ་ལས་ར་འོང་རེད། ཨ་ནི་འོ་བཟང་པོ་བ་རེད་ལ། བཟོ་བཞིན་རེད་སོང་བ། ད་ཧེར་ཀཊ་དེ་གཅིག་པོ་རེད་ཤར་དེ། ཁྱོད་གྲྭ་ཚང་གང་ནས། ང་རེད་སེ་ར་བྱེས་ནས་སེ་ར། गजब बेइज्जती है। བྱེས་ནས་ཁྱོད་ག་ནས་ལས་ཅོ། ང་ད་ས་སྐྱ་གོང་མ། ས་སྐྱ་གོང་མ། ཅི་ཅི་གནམ་གཤིས་ཡག་པོ་སྟོན་སོང་ལས་ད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 ུ་ཕྱིན། ཁ་བཟང་པོ་ཅིག་ལ་ར། ངེད་ཀྱི་ཨོ་ཌི་ཡེན་སི་ལ་ཅིག་ལ་ཡོད། ག་ལ་ད། ཨ་ནི་རིན་ཆེན་ཁོ་ར་ལ་སབ་སི་ཀ་རའིབ་གང་མང་མང་། ཨ་ནི་ཁོ་གི་བི་ཌིའོ་འདི་ཤེར་གང་མང་མང་བྱེད་རོགས་བྱེད་ལབ་ནས་ཡིན། རེད་ད། ཡ། ཨ་ནི་རིན་ཆེན་ཁོ་ར་ནི་ཝི་ལོག་གསར་པ་གསར་པ་མང་པོ་སྟོན་གི་རེད། རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། རེད་ད། འོ་དེ་ཚོ་དུས་ཚོད་ལ་རྒྱབ་སྐྱོར་གནང་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་ཡུ་ཊུབ་པར་གསར་པ་མང་པོ་ཡོད་ར་ནི་ཚང་མ་ལ་ནི་གཅིག་པ་རྒྱབ་སྐྱོར་གནང་རོགས་བྱེད་རོགས། ཡ་ལགས་སོ། འདི་མ་སོབ་སོ་ཞིག་ཡིན་ཡ། བི་ཌིའོ་གསར་པ་སྟོན་གི་ཡིན་གི་བྱུང་། ར་ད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 ེ་ཚོགས་འདུ་ལ་ཡོང་བ་ཞོར་ལ་པ་སངས་ཐུག་སོང་། པ་སངས་ཡང་ཚང་མ་ངོ་ཤེས་ཤེས་པ་རེད་ལེ། རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བའི་ཀར་ཝེན་ཅན་ལ་སཔོར་ཊི་བྱེད་རོགས་གྱིས། སཔོར་ཊི་མ་བྱས་ན་མཛུ་གུ་དེ་ཚོ་མི་འདྲ་གོ་བུར་ད་སབ་སི་ཀ་རའིབ་བྱེད་མ་གོ་བ། རེད་ད། དེ་པ་སངས་ཅེ་ནལ་དེ་ཚང་མ་ལྟ་གི་ཡོད་པ་ར་ཧ་གོ་ར། དེ་ཡིན་པ་དེ་རྒྱབ་སྐྱོར་ན། མཚམས་རེ་ཚང་མ་མཐོང་མ་རེད་ད། རྟག་པར་མཐོང་མ་རེད། མཚམས་རེ་ཚང་མ་ཤེས་ཡ། ཚེ་སང་དུས་སང་མ་ཤེས་ཡ། ཨོ། ལགས་སོ། ཡ་ད་ཚོགས་འདུ་སི་ཊར་ཊི་བྱས་ཟེར་ད། ཨ་ནི་བཟང་གི་བའི། བཟང་གི་བའི། བོད་སྐད་རྒྱབ་པ་དེ་ངེད་ཀྱི་ས་གནས་ཡག་པོ་ས་གནས་གོང་དུ་ས་ཁང་སོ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 ་རེད། 2 hours later. དེ་ག་ས་ད་ལྟ་རྡོ་སྦིས་ཀྱི་ད་ལྟ་ལས་ཀ་ཚར་སོང་། ཁྱེད་ཀྱི་མ་ཁྱེད་འདུག་སོབ་སོབ་སོབ་ཕྱིན་རེད། ཕོ་གསར་ཚང་མ་འདུག་ཕྱིན། དེང་ཚེ་རྩེ་ཕྱིན་པ་ཤེས་ལེ། དེ་རིང་ཕོ་གསར་ཅིག་འདུག་འདུག་ཕྱིན། Come on. Guys, go on. Okay. Thank you. ཝེ། ཁོ་ཉེ་དང་ད། ཧ་ཅི། ཧ་ཡི། མ་རེད། མ་ལ་མ་གི། ད་གི། ཤུ་ཤུ་ཤུ། ཡ་ཡ་ན་ཕུར་གུར་བ། གཅིག་གཉིས་གསུམ་བཞི་ལྔ་དྲུག། ཨོ་ཡ། ད་ང་ཚོ་ཀུ་ལུ་ཡི་ལུ་ཟེར་ཆུ་རགས་གསར་པ་དེ་ག་འདྲས་འདུག་སོབ་སོབ། ཨ་འདྲས་རེད་འདུག་ནི་ཞིག་རེད། ད་ཆུ་དེ་ཆུང་འགྲོ་གི་རུ་སུ་ཡིན་ནས་ན་ལི་ཆེན་ཆུ་ཆེན་པོ་ལི་འགྲོ། ད་ད་གིན་ང་ཚོ་ད་ལྟ་བཟོ་བཅོས་བྱས་ཏེ་ཆུ་རགས་རྙིང་པ་ཞིག་མཐོང་གི་ད་གྷི་རེ་ཌི་བླངས་འདུག་ད་འོན་ཏེ་ག་འདྲས་ན་གོ་ཚུགས་མ་སོང་། ད་ཕི་ལིང་བྱས་བྱས་ཚར་བྱས་དེ་མདུན་ལ་བླངས་འདུག་གྷི་རེ་ཌི། ད་འདི་ག་ལ་ག་འདྲ་བྱས་ང་གོ་ཚུགས་མ་སོང་། ད་རྡོ་སྦིས་ཡ་ཞིག་ད་ང་འགོ་ཚུགས་ས་ད་ཉི་མ་གཅིག་གཉིས་གསུམ་ཆུ་རགས་ལས་གཞི་འགོ་ཚུགས་ས་བྱ། ཨ་ནི་ཡ་ཡ་ཨ་ནི་མ་འགྲོ་རོ། ད་ནང་དུ་འགྲོ་རོ་ཞིག་བྱས་ད་གནམ་གཤིས་སྐྱ་བོ་ཞིག་སོ། ད་ང་ཚོ་དེ་ཀུ་ལུ་ག་ཡོད་པ་ད་ཡིན་ན་ཚུགས་ས་འདི་ངས་ཡིན་ང་ཕུ་ཚོ་ས་ཕ་ཡི་ཀ་སེམས་ཕུ་རུ་རེད་ད་རེད། གང་ནི་མ་བ་དང་སྐར་མ་8-9་མང་ཤོས་མང་ཤོས་ད་ཅི་ཟེར་ཚུར་ཕ་ཚར་མོ་འགྲོ་ན་ངས་དེ་སྐོར་དགོས་ས་ད་གཞན་པ་དེ་ཐུང་ངུ་དང་མ་ཐུར་གི་ད་བ་གང་ནི་མ་བདེ་བ་དེ་ར་སྐར་མ་9་མང་ཤོས་མང་ཤོས་སྐར་མ་9་ཚུད་དེ་ཞུ་བ་ད་གཉིས་ཐུབ་དགོས་ཞུ་བ་ད་གོ་ནི་གི་ཕ་ཡི་ཁུ་ར་ཐུབ་དགོས་ཚུད་དེ། ཨོ་ཡ་ལགས་སོ། ད་ད་རིང་གནམ་གཤིས་ཡག་པོ་འདུག་ལ་སང་ཉིན་གྱི་ད་ཕལ་ཆེར་གྱི་ཆགས་མི་འདུག་ཡ་ལགས་སོ། འདི་མ་སོ་སོ་ཞིག་པ་འདུག་ད་ང་དེ།